རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་VOA་ཨ་རི་རླུང་འཕྲིན་ཁང་གི་རེས་གཟའ་ཟླ་བའི་ཀུན་གླེང་ལས་རིམ་དེ་རྒྱང་སྲིང་ཞུ་རྒྱུའི་དུས་ཚོད་རེད། ང་འཇམ་དབྱངས་སྐྱབས་སུ་ཡིན། དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ནང་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་10་པ་སྐོང་ཚོགས་གནང་བའི་སྐོར་དང་། བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཁག་གིས་ཡུ་རོབ་སོགས་སུ་བོད་དོན་ཞུ་གཏུག་ལས་འགུལ་སྤེལ་བའི་སྐོར། གཞན་ཡང་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། དེ་ཡང་དེ་རིང་གི་གསར་འགྱུར་ཐོག་མ་དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་རྒྱ་གར་བྱང་ཤར་ཁུལ་བོད་མི་འདུས་སྡོད་ས་གནས་ཁག་ཏུ་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་པ་ཕེབས་པ་དང་བསྟུན། ས་གནས་བོད་མིའི་གནས་སྟངས་རྟོག་ཞིབ་གནང་ཡོད་ཅིང་། སྐབས་དེར་འབྲས་ལྗོངས་ནང་གི་གསར་འགྱུར་བརྒྱུད་ལམ་ཁག་ཅིག་དང་ལྷན་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་ནང་། སྲིད་སྐྱོང་མཆོག་ནས་བོད་དང་རྒྱ་གར་གྱི་ས་མཚམས་ཀྱི་གནད་དོན་ཐོག་ནས་བོད་ཀྱི་གནད་དོན་དེ་བཞིན་འབྲེལ་ཡོད་ས་གནས་ལ་རང་བཞིན་གྱིས་གལ་འགངས་ཆེན་པོ་ཞིག་ཆགས་ཀྱི་ཡོད་པ་སོགས་གསུངས་གནང་ཡོད་པ་རེད། སྐབས་དེའི་གསུང་བཤད་ནང་། བོད་མིའི་སྒྲིག་འཛུགས་ཀྱིས་འཚེ་མེད་ཞི་བའི་ལྟ་གྲུབ་གཞི་རྩར་བཟུང་སྟེ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་སྲིད་བྱུས་འཛིན་བཞིན་ཡོད་པ་ངོ་སྤྲོད་དང་སྦྲགས། འབྲས་ལྗོངས་བརྒྱུད་ལ་དྭགས། ཨ་རུ་ན་ཅལ། ལའོ། སི་པི་ཏི་སོགས་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་གནས་མི་མང་དང་བོད་ཀྱི་དབར་རྒྱལ་ཁོངས་མི་འདྲ་ཡང་ཆོས་དང་རིག་གཞུང་གི་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་དང་། འབྲེལ་ལམ་འདིའི་ཐོག་ནས་འབྲེལ་ཡོད་ས་གནས་སོ་སོས་བོད་དོན་ཐོག་ལ་སེམས་ཁུར་གནང་དགོས་པ་ངང་གིས་ཆགས་ཀྱི་ཡོད་པ་སོགས་གསུངས་གནང་འདུག་ཡིན་ན་ཡང་འབྲེལ་ཡོད་ས་གནས་མི་མང་གིས། རྒྱ་ནག་གཞུང་གིས་འཛིན་བཞིན་ཡོད་པའི་ས་ཁམས་ཆབ་སྲིད་ཀྱི་ཐད་ནས་བོད་དང་དེའི་ཉེ་འབྲེལ་གྱི་ཁྱིམ་མཚེས་ཚོར་དོ་ཕོག་ཇི་ཙམ་འགྲོ་བཞིན་ཡོད་པ་མ་མཁྱེན་པ་ཡིན་ན། འབྲས་ལྗོངས་ལྟ་བུ་ཡིན་ན་ཡང་བོད་དོན་ལ་རྒྱབ་སྐྱོར་གནང་ཤེས་ཐབས་མེད་པས་ན། གནས་སྟངས་དེ་ལྟའི་འོག་ནས་གལ་སྲིད་འབྲེལ་ཡོད་ས་གནས་མི་མང་རྣམས་ལ་བོད་དོན་དེ་བཞིན་ཁོ་ཚོ་རང་ཉིད་དང་འབྲེལ་བ་མེད་པའི་གཟིགས་སྟངས་བྱུང་བ་ཡིན་ན། དེ་ནི་ནོར་འཁྲུལ་ཞིག་ཆགས་ཀྱི་ཡོད་པ་སོགས་གསུངས་གནང་འདུག་ལ། དེའི་རྒྱུ་མཚན་ཡང་ད་ལྟའི་ཆར་རྒྱ་ནག་གི་བཙན་བཟུང་འོག་ཏུ་ཡོད་པའི་བོད་དེ་འབྲས་ལྗོངས་ཀྱི་བྱང་ཕྱོགས་ནས་ས་འབྲེལ་ཆགས་ཀྱི་ཡོད་སྟབས། བོད་དོན་དེ་བཞིན་འབྲས་ལྗོངས་པ་ཚོ་ལའང་རང་བཞིན་གྱིས་གལ་གནད་ཆེན་པོ་ཞིག་ཆགས་ཀྱི་ཡོད་པས། རྒྱ་ནག་གི་ངན་ཇུས་དེ་དག་ཚང་མས་མིག་མཐོང་ལག་ཟིན་བྱུང་དང་འབྱུང་བཞིན་པ་ནི། རྒྱ་ནག་གིས་ཨ་རུ་ན་ཅལ་མངའ་ཁོངས་ཀྱི་ས་ཁུལ་མང་པོར་ས་མིང་བསྒྱུར་བཅོས་སྔ་ས་ནས་བྱས་ཚར་བ་ཡིན་པ་དང་། མ་ཟད་རྒྱ་ནག་ལྷོ་རྒྱ་མཚོ་དང་ཤར་རྒྱ་མཚོའི་ཁུལ་གྱི་འདབས་འབྲེལ་ས་ཁུལ་གང་སར་ས་མིང་གསར་བཅོས་བྱས་དང་བྱེད་བཞིན་པ་ཡིན་པས། དེ་དང་དེ་ལྟ་བུའི་ཐོག་ནས་དུས་ནམ་ཞིག་གནམ་ས་གང་སར་རྒྱ་ནག་གི་བདག་དབང་ཡིན་པ་བརྗོད་མི་སྲིད་པ་མ་རེད་ཅེས་སོགས་གསུངས་ཡོད་འདུག་གཞི་རྩའི་ད་རེས་ཀྱི་སྲིད་སྐྱོང་མཆོག་གི་གཞུང་འབྲེལ་འཚམས་གཟིགས་དེ་བཞིན་ཟླ་བ་འདིའི་ཚེས་2་ནས་འགོ་འཛུགས་ཀྱིས་ཚེས་11་བར་རྒྱ་གར་བྱང་ཤར་བསྟན་འཛིན་སྒང་བོད་མིའི་གཞིས་ཆགས་དང་འབུམ་སྡེ་ལ། རྟ་དབང་། ཤི་ལོང་། ཀ་བློན་སྦུག་སྒང་ཏོག་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་ཅིང་། སྐབས་དེར་སྲིད་སྐྱོང་མཆོག་ནས་བོད་མིའི་གཞིས་སློབ་དགོན་གསུམ་ལ་གཟིགས་སྐོར་གྱིས་གནས་སྟངས་རྟོག་ཞིབ་དང་སྦྲགས། ས་གནས་བོད་མི་རྣམས་ལ་བོད་ཀྱི་འཐབ་རྩོད་ཀྱི་ངོ་བོ་དང་ལོ་རྒྱུས་ཀྱི་གནས་བབ་སོགས་ཀྱི་གནད་དོན་དུ་མའི་ཐད་ལ་གསུང་བཤད་དང་། གཞན་ཡང་འབྲེལ་ཡོད་ས་གནས་ཁག་ཏུ་ས་གནས་ཁག་གི་དཔོན་རིགས་དང་བོད་དོན་རྒྱབ་སྐྱོར་བ་སོགས་མཇལ་འཕྲད་སོགས་ཀྱང་གནང་ཡོད་པ་རེད་འདུག་རྡ་རམ་ས་ལ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་13་པའི་ཐོག་བོད་དང་བོད་མིའི་གནད་དོན་དང་འབྲེལ་བའི་གློག་བརྙན་ཁག་ཅིག་གཟིགས་འབུལ་ཞུས་ཡོད་པ་རེད། ཉིན་གྲངས་བཞིའི་རིང་འཚོགས་པའི་སྤྱི་ལོ་2024་ལོའི་རྡ་རམ་ས་ལ་རྒྱལ་སྤྱིའི་གློག་བརྙན་དུས་སྟོན་དེ་ནི་རེས་གཟའ་ཉི་མའི་ཉིན་དངོས་སུ་མཇུག་སྒྲིལ་གནང་སོང་བ་དང་། འདི་ལོའི་གློག་བརྙན་དུས་སྟོན་གྱི་ཐོག་འཛམ་གླིང་གི་ས་ཕྱོགས་འདྲ་མིན་ནས་བཟོ་སྐྲུན་བྱས་པའི་གློག་བརྙན་ཁག་མི་འདྲ་བ་80་ལྷག་ཙམ་གཟིགས་འབུལ་ཞུས་ཡོད་པའི་ཁོངས་ནས། བོད་ཀྱི་གནད་དོན་ནམ་ཡང་ན་བོད་མི་ཚོ་དང་འབྲེལ་བའི་གློག་བརྙན་ཁག་ཁ་ཤས་ཤིག་ཀྱང་གཟིགས་འབུལ་ཞུས་གནང་སོང་། So first, maximum care for oneself. བདེ་སྐྱིད་ལྡན་པའི་ཤེས་རབ་སམ། Wisdom of Happiness ཞེས་པའི་དངོས་བྱུང་གློག་བརྙན་དེ་དུས་སྟོན་གྱི་ཉིན་དང་པོའི་ཐོག་མང་ཚོགས་ལ་གཟིགས་འབུལ་ཞུས་གནང་སོང་བ་དང་། དངོས་བྱུང་གློག་བརྙན་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ལོ་རྒྱུས་དང་འབྲེལ། མགོན་པོ་གང་ཉིད་ཀྱིས་ཆོས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཁྲོད་ནས་བདེ་སྐྱིད་ལྡན་པའི་མི་ཚེ་ཞིག་གང་འདྲ་ཞིག་ནས་འཚོལ་དགོས་མིན་སོགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཅར་འདྲི་ཞུས་པའི་དངོས་བྱུང་གློག་བརྙན་ཞིག་ཡིན་པ་དང་། གློག་བརྙན་དེ་ནི་ཨེ་ཤི་ཡའི་ཁུལ་གྱི་གློག་བརྙན་དུས་སྟོན་གྱི་ཐོག་གཟིགས་འབུལ་ཞུས་པ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། གཞི་རྩའི་གློག་བརྙན་དུས་སྟོན་གྱི་ཐོག་གཟིགས་འབུལ་ཞུ་བཞིན་པའི་གློག་བརྙན་རྣམས་ནི་ཡོངས་གྲགས་ཆེ་བའི་གློག་བརྙན་འམ་ཚོང་ལས་ཀྱི་ཁེ་ཕན་གཞི་རྩར་འཛིན་པའི་གློག་བརྙན་ལྟར་མིན་པར། རྒྱུན་དུ་མཐོང་དཀོན་པའི་སྤྱི་ཚོགས་ཀྱི་གནས་ཚུལ་འདྲ་མིན་གཞི་རྩར་འཛིན་པའི་ཐོག་སྒྱུ་རྩལ་གྱི་རྣམ་པ་འདྲ་མིན་བེད་སྤྱོད་བྱས་ནས་བཟོ་སྐྲུན་བྱས་པའི་གློག་བརྙན་རྣམས་གཟིགས་འབུལ་ཞུ་སྲོལ་ཡོད་པས། དུས་སྟོན་གྱི་ཐོག་རང་དབང་ཅན་གྱི་གློག་བརྙན་བཟོ་སྐྲུན་བ་མང་པོ་མཉམ་ཞུགས་གནང་སྲོལ་ཡོད་པ་ཞིག་རེད། སྒྲུང་གློག་བརྙན་བཟོ་སྐྲུན་ཁང་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་རང་དབང་ཅན་གྱི་གློག་བརྙན་བཟོ་སྐྲུན་གནང་མཁན་གྱི་ཚོགས་པ་ཞིག་ཡིན་པ་དང་། འདི་ལོ་རྡ་རམ་ས་ལ་རྒྱལ་སྤྱིའི་གློག་བརྙན་དུས་སྟོན་གྱི་ཐོག་སྒྲུང་གློག་བརྙན་བཟོ་སྐྲུན་ཁང་གི་གོ་སྒྲིག་འོག་བོད་མི་གློག་བརྙན་བཟོ་སྐྲུན་གནང་མཁན་བཞི་ཡིས་བཟོ་སྐྲུན་བྱས་པའི་འཁྲབ་ཁྲིད་གློག་བརྙན་རིང་གྲས་ས་མཐའི་ལས་དབང་ཞེས་བཙན་བྱོལ་བོད་མིའི་འཚོ་བའི་གནས་སྟངས་བརྒྱུད་ཤེས་ཡོན་འགྲིམ་དགོས་བྱུང་བའི་མི་ཚོའི་ཉིན་རེའི་འཚོ་བའི་ཐོག་འཕྲད་བཞིན་པའི་དཀའ་སྡུག་གསལ་སྟོན་བྱས་པའི་གློག་བརྙན་ཞིག་རེད་འདུག་ལ། གློག་བརྙན་དེ་ནི་སྙན་གྲགས་ཆེ་བའི་བུ་སཱན་རྒྱལ་སྤྱིའི་གློག་བརྙན་དུས་སྟོན་དུ་གཟིགས་འབུལ་ཐོག་མ་དེ་ཞུས་ཡོད་པ་རེད། ཨ་ནི་དེའི་འབྱུང་ཁུངས་གཙོ་བོ་དེ་སྔོན་མ་ང་ཚོ་ང་རང་འདྲ་བོ་ཆ་བཞག་པ་ཡིན་ན་སྔོན་མ་ནིའུ་ཡོག་ལ་བསྡད་དུས་ཙམ་པ་ལ་ད་ལྟ་རྒན་པད་མ་ཚེ་བརྟན་ལགས་ཁོ་རང་གཤེགས་སོང་བ། ཁོ་རང་བོད་པའི་གློག་བརྙན་བཟོ་མཁན་གལ་ཆེ་ཤོས་གཅིག་ཁོ་རང་མཉམ་དུ་སྐད་ཆ་བཤད་དུས་ཙམ་པ་ལ་ཁོ་རང་གི་ད་བསམ་ཚུལ་ལ་ཡ་བོད་ནང་ལོགས་ལ་བོད་མི་ཚོ་གི་སྐྱབས་བཅོལ་བོད་མི་གི་མི་ཚེ་སྐྱེལ་སྟངས་ཅིག་ཡོད་རེད་བ། ད་སྐྱབས་བཅོལ་ནང་ལོགས་ལ་མི་སྣ་ཆེ་ཁག་དེ་འདྲ་མིན་པ་བྱས་མི་དཀྱུས་མའི་གི་མི་ཚེ་སྐྱེལ་སྟངས་ཁོང་ཚོ་ཁ་ལག་ག་རེ་ཟ་གི་ཡོད་རེད། སེམས་ལ་སེམས་ཁྲལ་ག་རེ་འཁྱེར་གྱི་ཡོད་རེད། ཉལ་དུས་གཉིད་ལམ་ག་རེ་བསྟན་གྱི་ཡོད་རེད། དེ་འདྲས་བྱས་བྱས་ང་ཚོ་ཕར་ཚུར་ཅོ་འདྲི་མི་འདྲི་བྱས་ཏེ་སྐད་ཆ་བཤད་དུས་ཙམ་པ་ལ་ཁོ་རང་གི་བསམ་ཚུལ་དེ་འདྲས་ཤུགས་ཆེན་པོ་ཅིག་བཏོན་སོང་རེད་བ། བོད་ནང་ལོགས་ལ་དེ་འདྲས་སྒྲུང་གོ་འདོད་འདུག་འདི་གི་ད་ང་ཚོའི་པྲོ་ཇེཀ་འདི་འགོ་བཙུགས་ས་གཙོ་བོ་དེ་ནས་ཆགས་ཀྱི་འདུག་རེད་བ། All these talented people and so many more that we haven't yet discovered. ས་མཐའི་ལས་དབང་ཞེས་པའི་གློག་བརྙན་དེ་བསམ་ཡུལ་ལས་འདས་པའི་ཡག་པོ་བཟོས་གནང་འདུག་གློག་བརྙན་དེའི་ནང་ཡོད་པའི་སྒྲུང་རེ་རེས་ང་ལ་ཚོར་བ་དམིགས་བསལ་ཞིག་སྦྱིན་སོང་། གློག་བརྙན་དེའི་ནང་གཞན་ཡུལ་འགྲིམ་བཞིན་པའི་བོད་མི་ཚོའི་ཉིན་རེའི་འཚོ་བའི་ཁྲོད་ཀྱི་དགའ་སྐྱོ་ཟུང་འབྲེལ་གྱི་གནས་ཚུལ་མང་པོ་མཐོང་དུས། གློག་བརྙན་དེས་ང་ལ་དེ་བས་ཀྱང་སེམས་འགུལ་ཆེན་པོ་ཅིག་བཏང་བྱུང་། ངའི་རེ་བ་ལ་བོད་པའི་གློག་བརྙན་དེ་ལྟ་བུ་མང་ཙམ་ཐོན་ཐུབ་ན་བསམ་གྱི་འདུག་ང་རང་ཡང་དེ་བས་ཀྱང་ལྟ་འདོད་ཆེན་པོ་ཡོད། ལྷག་པར་དུ་གློག་བརྙན་དེའི་ནང་གི་གཙོ་རྒྱུག་མི་སྣ་རྣམས་ཀྱིས་ཧ་ཅང་གི་ཡག་པོ་འཁྲབ་གནང་བཞག In any way for there to be many more Tibetan films, feature films. དེ་དང་ཕྱོགས་མཚུངས་སྒྲུང་གློག་བརྙན་བཟོ་སྐྲུན་ཁང་གིས་བོད་པའི་གཞོན་སྐྱེས་རྣམས་ལ་མཐུན་འགྱུར་རོགས་རམ་གྱི་འོག་ད་བར་གློག་བརྙན་ཐུང་གྲས་ཁག་ཁ་ཤས་ཤིག་བཟོ་སྐྲུན་བྱས་ཡོད་པའི་ཁྲོད་ནས། འདི་ལོའི་དུས་སྟོན་གྱི་ཐོག་འཁྲབ་ཁྲིད་པ་དང་གློག་བརྙན་བཟོ་སྐྲུན་པ་འཇམ་དབྱངས་ཕུན་ཚོགས་ལགས་ཀྱིས་བཟོ་སྐྲུན་བྱས་པའི་གློག་བརྙན་ཐུང་གྲས་ཆུ་ཐག་ཞེས་པ་དེ་གཟིགས་འབུལ་ཞུས་གནང་སོང་། དེ་བཞིན་རྒྱ་གར་རྒྱལ་ཡོངས་སུ་གྲགས་ཆེ་བའི་རྡ་རམ་ས་ལ་རྒྱལ་སྤྱིའི་གློག་བརྙན་དུས་སྟོན་གྱི་ཐོག་བོད་སྐད་ཐོག་འཁྲབ་ཁྲིད་གློག་བརྙན་རིང་གྲས་ཤམ་བྷ་ལ་གཟིགས་འབུལ་ཞུས་གནང་སོང་བ་དང་། འཁྲབ་ཁྲིད་གློག་བརྙན་དེ་ནི་བོད་དང་བལ་ཡུལ་གྱི་ས་མཚམས་སུ་ཆགས་པའི་དོལ་པོའི་ཡུལ་གྱི་ནང་བཟའ་གསུམ་ཁྱིམ་ཚང་ཞིག་གི་བུད་མེད་པད་མ་ཟེར་བ་ཞིག་ལ་འཕྲད་པའི་གཏམ་རྒྱུད་ཞིག་རེད་འདུག་འདི་ལོའི་གློག་བརྙན་དུས་སྟོན་གྱི་ཐོག་འཁྲབ་ཁྲིད་གློག་བརྙན་རིང་གྲས་45ཡོད་པའི་ཁྲོད་ནས་25བུད་མེད་གློག་བརྙན་བཟོ་སྐྲུན་པས་བཟོ་སྐྲུན་བྱས་ཡོད་པས། འདི་ནི་འདི་ལོའི་གློག་བརྙན་དུས་སྟོན་གྱི་ཐོག་དོ་སྣང་བྱེད་ཡུལ་ཞིག་ཏུ་གྱུར་ཡོད་པ་རེད། སྐབས་17པའི་བོད་མི་མང་སྤྱི་འཐུས་རྣམས་ཕྱི་ནང་ཡུལ་གྲུ་ཁག་ཏུ་བོད་དོན་ཞུ་གཏུག་ཆེད་ཕྱོགས་བསྐྱོད་གནང་བཞིན་ཡོད་པ་ལྟར། ཡུ་རོབ་ནང་བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་བཞིས་བོད་དོན་ཞུ་སྐུལ་གནང་གྲུབ་པ་དང་། ཚོགས་ཆུང་གཞན་གཅིག་གིས་གནང་བཞིན་ཡོད་པ་རེད། དེ་ཡང་ཕྱི་ཟླ་11པའི་ཚེས་2ནས་8བར་བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་། སྤྱི་འཐུས་ཚེ་རིང་ལྷ་མོ་ལགས་རྣམ་གཉིས་ནས་ཡུ་རོབ་རྒྱལ་ཁབ་འཇར་མན་དང་ཅེཀ་སྤྱི་མཐུན་རྒྱལ་ཁབ་གཉིས་ནང་བོད་དོན་ཞུ་སྐུལ་གནང་ཡོད་འདུག་ལ། སྤྱི་འཐུས་རྣམ་པ་གཉིས་ནས་འཇར་མན་གྱི་ཕྱི་སྲིད་ལས་ཁུངས་ཀྱི་གནད་ཡོད་མི་སྣ་ཁག་ལ། རྒྱ་ནག་གཞུང་གིས་བོད་ས་ཁུལ་ཡོངས་ལ་གཏན་འཇགས་སློབ་གྲྭ་གསར་འཛུགས་དང་འབྲེལ་བའི་གནད་དོན་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཐད་ངན་བྱུས་བཤམས་བཞིན་པའི་སྐོར་སོགས་བོད་ནང་གི་ཛ་དྲག་གི་གནས་སྟངས་འགྲེལ་བརྗོད་དང་སྦྲགས། འཇར་མན་གཞུང་གིས་དེ་འབྲེལ་གྱི་གནད་དོན་ཁག་ལ་དོ་སྣང་ཐུགས་ཁུར་ཆེ་བཞེས་ཀྱིས་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ནན་པོ་ཞུས་ཡོད་འདུག་དེ་ག་ནང་བཞིན་ཕྱོགས་ཕེབས་བོད་མི་མང་སྤྱི་འཐུས་རྣམ་གཉིས་ནས་འཇར་མན་གྲོས་ཚོགས་ཀྱི་ཚོགས་ཁང་ནང་འཇར་མན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་Michael Brand མཆོག་དང་མཇལ་འཕྲད་ཀྱིས། སྐབས་དེར་སྤྱི་འཐུས་རྣམ་གཉིས་ནས་བོད་ནང་རྒྱ་ནག་དམར་གཞུང་གིས་བོད་ཕྲུག་རྣམས་བཙན་ཤེད་ཐོག་གཏན་འཇགས་སློབ་གྲྭའི་ནང་སློབ་འཇུག་བྱེད་བཅུག་བཞིན་ཡོད་པ་དང་། སྒེར་གཉེར་བོད་ཡིག་སློབ་གྲྭ་དང་དགོན་པའི་སློབ་གྲྭ་ཁག་སྒོ་བརྒྱབ་པ། ཆུ་མཛོད་གློག་ཁང་ཆེན་པོ་གསར་འཛུགས་ཆེད་ཉེ་འཁོར་གྱི་བོད་ཀྱི་དགོན་པ་གཏོར་བཤིག་དང་། གནས་སྡོད་བོད་མི་རྣམས་བཙན་གྱིས་གནས་སྤོས་བྱེད་བཅུག་པ་སོགས་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་སྐོར་ངོ་སྤྲོད་དང་། དེ་བཞིན་སྤྱི་འཐུས་རྣམ་གཉིས་ནས་འཇར་མན་གྲོས་ཚོགས་འཐུས་མི་རྣམས་བཞུགས་སྒར་རྡ་རམ་ས་ལར་དངོས་སུ་ཕེབས་ཏེ་བོད་དོན་ལ་རྒྱབ་སྐྱོར་གྱི་རྣམ་པ་བསྟན་རྒྱུ་གལ་ཆེན་པོ་ཡིན་པ་ཞུས་པར། འཇར་མན་གྲོས་ཚོགས་འཐུས་མི་གཅིག་གིས་ལོ་རྗེས་མའི་ནང་བཞུགས་སྒར་རྡ་རམ་ས་ལར་ཕེབས་འཆར་ཡོད་པའང་གསུངས་གནང་འདུག་དེ་ནས་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་སོགས་མཇལ་འཕྲད་ཀྱིས། བོད་ནང་གི་གནས་སྟངས་སྐོར་ངོ་སྤྲོད་ཞིབ་ཕྲ་ཞུས་ཡོད་པ་དང་། དེ་ནས་སྤྱི་འཐུས་རྣམ་གཉིས་ནས་Synopsis ཞེས་པའི་ཐེབས་རྩ་ཁང་གི་འགན་འཛིན་གཙོས་པའི་ལས་བྱེད་ཁག་ཅིག་དང་ལྷན་དུ་ཐུག་འཕྲད་གནང་ཞིང་། ཐེབས་རྩ་ཁང་དེ་ནི་རྒྱ་ནག་ཐོག་ཉམས་ཞིབ་གནང་མཁན་གྱི་ལས་ཁུངས་ཤིག་ཡིན་སྟབས། བོད་དོན་ཐོག་ལའང་དོ་སྣང་ཆེན་པོ་གནང་གི་ཡོད་པས། སྤྱི་འཐུས་རྣམ་གཉིས་ཀྱིས་བོད་ནང་གི་ད་ལྟའི་དངོས་ཡོད་གནས་སྟངས་སྐོར་ངོ་སྤྲོད་དང་། བོད་དོན་ཐོག་དོ་སྣང་དང་རྒྱབ་སྐྱོར་གནང་རྒྱུའི་རེ་སྐུལ་ཞུས་གནང་འདུག་གཞན་ཡང་ཕྱི་ཟླ་11པའི་ཚེས་10ནས་16བར་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་། སྤྱི་འཐུས་དབང་འདུས་རྡོ་རྗེ་ལགས་རྣམ་གཉིས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཡུ་རོབ་རྒྱལ་ཁབ་ལི་ཐུ་ནི་ཡ་དང་ལ་ཐི་ཝི་ཡ། ཨེ་སི་ཏོ་ནི་ཡ་བཅས་གསུམ་གྱི་ནང་གཞུང་འབྲེལ་ཕྱོགས་བསྐྱོད་གནང་བཞིན་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ཡིན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་གནང་བའི་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་10པ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་ཉིན་གྲངས་གསུམ་རིང་ཚོགས་གནང་སྟེ། དེ་རིང་ཚོགས་འདུ་མཇུག་སྒྲིལ་གནང་ཡོད་པ་རེད། འདི་ཡང་དེ་རིང་སྤྱི་ཟླ་11པའི་ཚེས་11ཉིན་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་མཇུག་སྒྲིལ་གནང་ཡོད་པ་དང་། ཚོགས་འདུ་འདིའི་ནང་གཙོ་བོ་བོད་ཀྱི་ཆོས་དང་གནའ་དེང་གི་རྒྱལ་རབས་ལོ་རྒྱུས། མིའི་རིག་པ་དང་རྡོ་བརྐོས་ལོ་རྒྱུས། ཆབ་སྲིད་དང་སྤྱི་ཚོགས། བརྡ་སྤྲོད་དང་རྩོམ་རིག་སློབ་གསོ་དང་ལས་གཞི་འཛུགས་སྐྲུན། ཁོར་ཡུག་དང་བཙན་བྱོལ་སྤྱི་ཚོགས་བཅས་བོད་ཀྱི་རིག་གཞུང་གི་ཁྱབ་ཁོངས་སུ་ཚུད་པའི་བརྗོད་གཞིའི་ཐོག་བོད་རིག་པའི་ན་གཞོན་ཉམས་ཞིབ་པ་30ཙམ་ནས་རང་སོ་སོའི་ཞིབ་འཇུག་གྲུབ་དོན་ཁག་སྒྲོག་སྦྱང་དང་བགྲོ་གླེང་གནང་ཡོད་པ་རེད་འདུག་དེ་བཞིན་ཚོགས་འདུའི་དབུ་འབྱེད་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོ་ཝཱ་ཎ་མཐོ་སློབ་ཀྱི་རིགས་བདག་ཆེན་མོའི་སྐུ་ཚབ་སློབ་དཔོན་ཆེན་མོ་ར་རྡོ་བློ་བཟང་བསྟན་འཛིན་ལགས་ཀྱིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་འདི་ལྟ་བུའི་ཚོགས་འདུ་སྐོང་ཚོགས་གནང་བར་བསྔགས་བརྗོད་གནང་བ་དང་སྦྲགས། མཁས་པ་དང་ཉམས་ཞིབ་པ་རྣམས་ནས་འདས་ཟིན་པའི་ལོ་རྒྱུས་ཀྱི་གནས་སྟངས་རྐྱང་པ་མིན་པར། མ་འོངས་པའི་ཁ་ཕྱོགས་སྐོར་བཅས་མདོར་ན་དུས་གསུམ་གྱི་གནས་སྟངས་ཀྱི་སྐོར་ལ་ཉམས་ཞིབ་དཔྱད་པ་གནང་རྒྱུ་གལ་འགངས་ཆེན་པོ་ཡིན་པ་གསུངས་གནང་ཡོད་པ་དང་། དེས་མ་ཟད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་ཀྱང་ཚོགས་འདུའི་དམིགས་ཡུལ་གཙོ་བོ་དེ་ནི་རྒྱལ་སྤྱིའི་སྡིངས་ཆའི་ཐོག་བོད་དོན་སྐོར་གླེང་སྐབས་བཙན་བྱོལ་བོད་མི་མཉམ་ཞུགས་ཀྱིས་བསམ་ཚུལ་བརྗེ་ལེན་བྱེད་མཁན་ཉུང་ཉུང་ཡོད་པས། རྒྱ་ནག་གིས་བོད་རིག་པའི་ཞིབ་འཇུག་མཁས་པ་ཡིན་ཟེར་བ་མི་གྲངས་2000ལྷག་ལ་གླ་ཕོགས་སྤྲད་དེ། ལོ་རྒྱུས་ཐོག་བོད་རྒྱ་ནག་གི་ཆ་ཤས་ཡིན་ཚུལ་འགྲེལ་ལོག་བྱེད་བཞིན་པ་དང་། དེ་བཞིན་བོད་ཀྱི་ཆོས་དང་རིག་གཞུང་རྒྱ་ནག་ནས་དར་ཚུལ་སོགས་ཡིན་ལུགས་འགྲེལ་བརྗོད་བྱེད་བཞིན་ཡོད་སྟབས། གལ་གནད་ཆེ་བའི་བརྗོད་གཞི་འདི་ཚོའི་ཐོག་ང་ཚོའི་ངོས་ནས་གང་ཐུབ་ཀྱིས་བགྲོ་གླེང་དང་དཔྱད་རྩོམ་སྤེལ་རྒྱུ་གལ་འགངས་ཆེན་པོ་ཡིན་པ་གསུངས་གནང་ཡོད་པ་རེད་འདུག། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།